འོ་ད་དེ་བྱེད། ད་འོ་ན་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་མཚན་ཅི་ཡིན་ཞེ་ན། ད་ད་གིན་ལབ་པ་ནང་བཞིན་རྒྱུ་མཚན་ཚང་མ་བཀོད་ཚར་སོང་བ། དཔེ་དང་བཅས་པ་གསུངས་ཚར་སོང་བ། ད་འོ་ན་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པའི་རྒྱུ་མཚན་ག་རེ་རེད། ད་སེམས་ཙམ་པའི་གྲུབ་པའི་མཐའ་ཟེར་འདི་རེད་བ། ཤིང་རྟ་གི་སྲོལ་ཟེར་ནས་འདི་རེད་བ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་དེ་སེམས་ཙམ་པའི་གྲུབ་པའི་མཐའ་ཡང་རེད་ལ། སེམས་ཙམ་པའི་ཤིང་རྟ་གི་སྲོལ་དེ་དེ་རེད། སྲོལ་ཕྱེ་བ་གི་སྲོལ་ག་རེ་ཕྱེ་དགོས་རེད་ཟེར་ན། ད་སྲོལ་འདི་ཕྱེ་དགོས་རེད། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པའི་རྣམ་པར་ཕྱེ་བ་དེ་ལ་ད་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་སྲོལ་འདི་རེད། ད་འོ་ན་དང་པོ་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པ་དེ་ལ་ཡ། ད་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་དེ་ལ་ཡ། སྤྱིར་བཏང་རིགས་པ་དགུ་ཡོད་རེད། ཐེག་བསྡུས་ལས་གསུངས་པའི་རིགས་པ་གསུམ། བསྡུ་བ་ནས་བཤད་པའི་རིགས་པ་གསུམ། བྱང་ས་ནས་བཤད་པའི་རིགས་པ་གསུམ་བྱས་ནས་རིགས་པ་དགུ་ཡོད་རེད། ད་ལྟ་འདིའི་ཁ་ཐོག་ལ་ཐེག་བསྡུས་ནས་བཤད་པའི་རིགས་པ་གསུམ་དུ་གསུང་གི་འདུག་བ། ད་ལྟ་ན་ལེགས་བཤད་སྙིང་པོ་ནང་ལ་བྱས་ན་བྱང་ས་ལས་གསུངས་པའི་རིགས་པ་དང་བསྡུ་བ་ནས་གསུངས་པའི་རིགས་པ་ཡོད་ཟེར་ནས་དེ་ལབ་ཡོད་རེད། ཡང་ད་དང་པོ་ང་ཚོ་ཐེག་བསྡུས་ཀྱི་སྐབས་སུ་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་པའི་གི་རིགས་པ་གསུམ་ནི་ག་རེ་བཞག་ཟེར་ན། ད་རྩ་བ་དེ་མ་གསུངས་ནས། ཐེག་བསྡུས་ལས་མིང་གི་སྔ་རོལ་བློ་མེད་ཕྱིར། གཅིག་ཡིན་གྱི་འདུག་བ། མང་བའི་ཕྱིར་དང་གཉིས། མ་ངེས་ཕྱིར་ཟེར་ནས་གསུངས་དེ་རེད་བ། དེ་ཡི་བདག་ཉིད་བདག་མོ་དང་། བདག་འབྲས་འགལ་བ་འགྲུབ་པར་འགྱུར་ཞེས་གསུངས་ལ། དེ་ཡང་བློ་མེད་ཕྱིར། བདག་ཉིད་འགལ་བ་འགྲུབ་པར་འགྱུར། མང་བའི་ཕྱིར་བདག་མོ་འགལ་བ་འགྲུབ་པར་འགྱུར། མ་ངེས་ཕྱིར་བདག་འབྲས་འགལ་བ་འགྲུབ་པར་འགྱུར་ཞེས་པའི་ནི་ག་རེ་གསུངས་སོང་། རིགས་པ་གསུམ་གསུངས་པའི་ཕྱིར་རོ། ད་རིགས་པ་གསུམ་དེ་བཀོད་ཤོག་ཟེར་ན། ད་ད་གིན་ང་ཚོ་རིགས་པ་དང་པོ་དེ་ག་རེ་ཡིན་པ། རྩ་བ་ཅན་ཐེག་བསྡུས་ཀྱི་མིང་གི་སྔ་རོལ་བློ་མེད་ཕྱིར། ཨ་ནི་ག་རེ་ཡིན་པ། མིང་གི་སྔ་རོལ་བློ་མེད་ཕྱིར་བདག་ཉིད་འགལ་བ་འགྲུབ་པར་འགྱུར་ཟེར་ག་འདུག་བདག་འབྲས་དང་། བདག་འབྲས་འགལ་བ། བདག་ཉིད་འགལ་བ། དེ་ཡི་བདག་ཉིད་ཟེར་ཡ་དེ་རེད་འདུག་བ། དེ་ཡི་བདག་ཉིད་འགལ་བ་འགྲུབ་པར་འགྱུར། བདག་མོ་འགལ་བ་འགྲུབ་པར་འགྱུར། བདག་འབྲས་འགལ་བ་འགྲུབ་པར་འགྱུར་ཟེར་ཏེ་ཚིག་དེ་གི་དུས་སུ་བཏང་དགོས་འདུག་བ། ད་རིགས་པ་དང་པོ་ག་རེ་བཞག་ཟེར་ན། ལྟོ་ལྡིར་བ། ད་ལྟོ་ལྡིར་བ་ཆོས་ཅན་ཟེར་གི་རེད་བ། ཁྱོད་ལ་ཡང་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། དེ་ལྟར་གྲུབ་ན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་ནས། ལྟོ་ལྡིར་བ་མཐོང་བའི་ཚེ་ནི་ནི་བུམ་པའོ་སྙམ་པའི་བློ་འབྱུང་དགོས་པ་ལ་དེ་མི་འབྱུང་བའི་ཕྱིར། རིགས་པ་དང་པོ་དེ་རེད་ད། ད་འདིར་ད་སུ་བཏང་དེ་ག་རེད། ཅེས་འདི་རིགས་པ་དང་པོ་འདི་ལྟོ་ལྡིར་བ་ཆོས་ཅན། ཁྱོད་ལ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། དེ་ལྟར་གྲུབ་ན། དེ་ལྟར་གྲུབ་ན་ཟེར་ཏེ། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་ན་ཟེར་བ། ཨ་ནི་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་ནས་ལྟོ་ལྡིར་བ་མཐོང་བའི་ཚེ་ནི་བུམ་པའོ་སྙམ་པའི་བློ་འབྱུང་དགོས་པ་ལ་དེ་ལྟར་མི་འབྱུང་བའི་རྟགས་བཀོད་པ། འདི་འདྲ་ཡི་རིགས་པ་གསུམ་ནི་རིགས་པ་དང་པོ་ཆོས་ཅན། ཡང་རིགས་པ་ཡང་དག་ཡིན་པར་ཐལ། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་ཡང་དག་ཡིན་པར་ཐལ། རྟགས་ཡང་དག་ཡིན་པར་ཐལ། འོ་ད་སྟོང་རྟགས་ཡང་དག་ཡིན་པར་ཐལ། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་ཡ་ལ་ཡ། ཚུལ་གསུམ་གྱི་རྟགས་ལ་བརྟེན་ནས་འགོག་དགོས་རེད་མ་གཏོགས་རྟགས་ལྟར་སྣང་གིས་འགོག་མི་ཐུབ་པའི་ཕྱིར། ལྟར་སྣང་འགོག་མ་ཐུབ་ན་དེ་རྟགས་ཡང་དག་ཡིན་པར་ཐལ། རྟགས་ཡང་དག་མ་ཡིན་པར་ཐལ། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་པས་ཟེར་བ། ཐལ་བ་ཡོད་པ་དང་ཕྱོགས་ཆོས་གྲུབ་ཡོང་དུས། ལྟོ་ལྡིར་བ་གི་སྟེང་དུ་དེ་ལྟར་གྲུབ་ན་ཟེར་རེད། དེ་ལྟར་གྲུབ་ན་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་ནས་ལྟོ་ལྡིར་བ་མཐོང་ནས་ནི་བུམ་པའི་བློ་འབྱུང་དགོས་པ་ལ་དེ་ལྟར་མི་འབྱུང་བ་རྟོགས་ཚར་རེད། ལྟོ་ལྡིར་དེ་ནི་གྲུབ་དགོས་རེད། རྟགས་ཀྱི་མཚན་གཞི་དེ་ཉིད་ཤེས་འདོད་ཆོས་ཅན་དེ་གྲུབ་དགོས་རེད་བ། གྲུབ་ཡོང་ནས་ཤེས་འདོད་ཆོས་ཅན་ལྟོ་ལྡིར་བ་གི་སྟེང་དུ་དེ་ལྟར་གྲུབ་ན། དེ་ལྟར་གྲུབ་ན་ཟེར་དུས་ག་རེ། བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་ན། ཡང་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་ནས་ལྟོ་ལྡིར་བ་མཐོང་ནས་ནི་བུམ་པའི་བློ་འབྱུང་དགོས་པ་ལས་དེ་ལྟར་མི་འབྱུང་བ་རྟོགས་པར་ཐལ། དེ་རྟོགས་དགོས་ར། རྟོགས་ན་དེ་ལྟར་གྲུབ་ན་ཟེར་དུས་ག་ལ་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་ན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་དུ་ལྟོ་ལྡིར་བ་མཐོང་ནས་ནི་བུམ་པའི་བློ་འབྱུང་གི་དེ་ལྟར་མི་འབྱུང་བ་རྟོགས་སོང་ན། ཡང་འཇུག་གཞི་རང་གི་མཚན་ཉིད་མ་གྲུབ་པ་རྟོགས་པས་མ་ཁྱབ་པར་ཐལ། འོ་དེ་ལ་བར་ཐལ། རེད་སོང་ང་། འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་ན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་ན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་ནས། ལྟོ་ལྡིར་བ་མཐོང་བའི་ཚེ་ནི་བུམ་པའོ་སྙམ་པའི་བློ་འབྱུང་དགོས་དེ་ལྟར་མི་འབྱུང་བས་ཞེས་དེ་རྟོགས་དགོས་རོ། དེ་རྟོགས་འོང་དུས་འཇུག་གཞི་རང་གི་མཚན་ཉིད་མ་གྲུབ་པ་རྟོགས་ཚར་ཡས་ཟེར་བ། རྟོགས་ཚར་བར་ཐལ། ད་འདི་ལ་ལུང་གཉིས་པ་ག་རེ་དྲང་རྒྱུ་ཡོད་ཟེར་ན། རྗེ་བདག་ཉིད་ཆེན་པོའི་གི་རྩ་ཤེ་ཊཱིཀ་ཆེན་དབུ་མ། རྩ་བ་ཤེས་རབ་ཀྱི་འགྲེལ་པ་རྩ་ཤེ་རྣམ་བཤད་ཞིག་ལབ་ཀྱི་རེད། རྩ་ཤེ་ཊཱིཀ་ཆེན་ཡང་ལབ་ཀྱི་རེད། རྩ་ཤེ་ཊཱིཀ་ཆེན་ནང་ལ་ག་རེ་གསུངས་ཡོད་རེད་ཟེར་དུས། འོ་དེ་རེད། དོན་དང་མཐུན་པའི་རྟགས་མིན་ལ། བདག་གཅིག་ཡོད་ན་དོན་དང་མཐུན་པའི་རྟགས་སུ་མི་རུང་སྟེ། དེ་རྩོད་ཡུལ་དུ་ནི་གྲུབ་ན་བསྒྲུབ་བྱ་གྲུབ་དགོས་པའི་ཕྱིར་རོ། ལུང་དེ་རེད་ད། ཅེས་དེ་ལ་རྟགས་རྟག་པ་གསུམ་བཤད་པ་རེད། རྟག་པ་དང་པོ་ག་རེ་བཤད་པ་རེད་ཟེར་ན། ཕྱི་ནང་དངོས་པོ་རྣམས་ཆོས་ཅན། བདག་ལས་མི་སྐྱེ་སྟེ། སྐྱེ་བ་དུ་མེད་དང་ཐུག་མེད་ཡིན་པས་ཞེས་རྟགས་བཀོད་པ་ཡིན་ན་ཟེར། ཧ་གོ་སོང་། དུ་དང་ཐུག་མེད་ཀྱི་རྟགས་མིན་ལ་ཟེར་ལ་རེད་བ། དུ་མེད་དང་ཐུག་མེད་ཡིན་པས་ཞེས་ལབ་ན། ཕྱི་ནང་དངོས་པོ་དེ་ནི་དུ་མེད་ཐུག་མེད་གྲུབ་ཡ་ཡོད་མ། ཁོ་དོན་གཅིག་དང་ཐུག་གཅིག་རེད་དེ་རོ། ཅེས་དུ་དང་ཐུག་མེད་ཀྱི་རྟགས་མ་ཡིན་ལ། ད་འོ་ན་རྟགས་བཞག་པ་ཡིན་ན་བདག་ལས་སྐྱེས་ན། སྐྱེ་བ་དོན་གཅིག་ཐུག་གཅིག་ཏུ་འགྱུར་དགོས་པ་ལས་དེ་ལྟར་མི་འགྱུར་བའི་རྟགས་དེ་འདྲ་བཀོད་ཀྱི་ཡིན་ཟེར། ཧ་གོ་སོང་། ཕྱི་ནང་དངོས་པོ་ཞིག་བདག་ལས་མི་སྐྱེ་སྟེ། བདག་ལས་སྐྱེས་ན། སྐྱེ་བ་དོན་གཅིག་སྐྱེ་བ་དུ་མེད་དང་ཐུག་མེད་འགྱུར་དགོས་པ་ལས་དེ་ལྟར་མི་འགྱུར་བའི་རྟགས་དེ་འདྲ་བཀོད་ཀྱི་ཡིན་ཟེར། རྟགས་དེ་བཀོད་ན་འགྲིག་གི་རེད་པས་ཟེར་ན། འགྲིག་གི་མ་རེད་ཟེར། མི་འགྲིག་སྟེ། དེ་རྩོད་གཞི་དེ་ནི་གྲུབ་ན་བསྒྲུབ་བྱ་གྲུབ་དགོས་པའི་ཕྱིར་རོ་ཟེར། བདག་ལས་སྐྱེས་ན། སྐྱེ་བ་དུ་མེད་དང་ཐུག་མེད་འགྱུར་དགོས་པ་ལས་དེ་ལྟར་མི་འགྱུར་བ་རྟོགས་སོང་ན། བདག་ལས་མི་སྐྱེ་བ་རྟོགས་དགོས་ས་འདུག་ད་དེ་དང་རིགས་པ་གཅིག་པ་འདི། ལྟོ་ལྡིར་བ་གི་སྟེང་དུ། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པ་ཆོས་ཅན། རང་གི་མཚན་ཉིད་ཀྱིས་གྲུབ་ན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་ནས་ལྟོ་ལྡིར་བ་མཐོང་ཡིན་ཟེར་ནས་ནི་བུམ་པ་ཉིད་བློ་འབྱུང་དགོས་པ་ལ་དེ་ལྟར་མི་འབྱུང་བས་ལབ་པ་ཡིན། དེ་མི་འབྱུང་བ་རྟོགས་སོང་ན། ལྟོ་ལྡིར་བ་ལ་སྟེང་དུ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པ་ཆོས་ཅན། རང་གི་མཚན་ཉིད་མ་གྲུབ་པ་རྟོགས་པས་ཁྱབ་པའི་ཕྱིར། ཁྱབ་པ་ད་ད་གིན་ང་ཚོ་ཕྱི་ནང་དངོས་པོ་ཞིག་བདག་ལས་མི་སྐྱེ་སྟེ། བདག་ལས་སྐྱེས་ན། སྐྱེ་བ་དུ་མེད་ཐུག་མེད་ནི་འགྱུར་དགོས་པ་ལས་དེ་ལྟར་མི་འགྱུར་ཞེས་རྟགས་བཀོད་སོང་ན། ཨ་ནི། དེ་རྩོད་གཞི་དེ་ནི་བསྒྲུབ་བྱ་གྲུབ་དགོས་པས་ཞེས་ལབ་པ་རེད། བྱུང་བ་དེ་ནང་བཞིན་གྱི་ནི་མཚུངས་པས། དེ་ཡིན་ན་རྟགས་འདིར་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། མ་ཡིན་པར་ཐལ། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་པའི་ཕྱིར། ཡོད་པ་དང་དེ་གའི་རྩ་ཤེ་ཊིཀ་ཆེན་ནང་ལོགས་ལ་ཡང་། དུ་དང་ཐུག་མེད་ཀྱི་རྟགས་མིན་ལ། བདག་གཅིག་ཡོད་ན་དུ་དང་ཐུག་མེད་ཀྱི་རྟགས་སུ་མི་རུང་སྟེ། དེ་རྩོད་གཞི་དེ་ནི་གྲུབ་ན་བསྒྲུབ་བྱ་གྲུབ་དགོས་པའི་ཕྱིར་རོ། ཞེས་གསུངས་པའི་ཕྱིར། དཔེར་ན་འདི་ལབ་ཀྱི་ཡོད་རེད་བ། ང་ཚོ་ད་ལྟ་ང་ཚོ་ལས་སླ་བོ་ཞིག་བསམ་སྟངས་ད་གིན་ང་ཚོ་དཔེ་རྒྱག་ནང་བཞིན། སྤུ་གུ་སྐྱེས་མ་ཐག་པ་དེ་ལ་ཡ། ཁོ་བློ་བཟང་ཡིན་པ་དེ། འདུ་ཤེས་མཁན་པོ་གིས་ཁོ་བློ་བཟང་ཞེས་པའི་མིང་འདོགས་བྱེད་ཀྱི་རྟོག་པ་དང་། འཇུག་བྱེད་ཀྱི་སྒྲ་གི་མིང་བཏགས་པ་ཙམ་གྱིས་ཁོ་བློ་བཟང་ཡིན་པ་གསུངས་པ་རེད། ཁོ་མིང་དང་བརྡ་བཞག་པ་ལ་མ་ལྟོས་ན་ཟེར། སྤུ་གུ་སྐྱེས་འོང་དུས་ཉིད་ང་ཚོ་མཐོང་འོང་དུས་ཉིད་འདི་བློ་བཟང་བ་ཉིད་བློ་སྐྱེ་གི་རེད། དེ་རེད། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་དུ། འཇུག་གཞི་རང་གི་མཚན་ཉིད་གྲུབ་ན་དེ་ལྟར་གྲུབ་ན་ཟེར་ནས་འཇུག་གཞི་རང་གི་མཚན་ཉིད་གྲུབ་ཏུ་ཡོད་ན། ཁོ། ལྟོ་ལྡིར་བ་དང་བུམ་པ་ཡིན་པ་དེ། ཁོ་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པ་བྱས་ནས་ལྟོ་ལྡིར་བ་གྲུབ་ཙམ་ནས་ཁོ་བུམ་པ་ཡིན་པ་གྲུབ་ཏུ་ཡོད་ན་ཟེར་བ་ད། གྲུབ་ཏུ་ཡོད་ན། ཨ་ནི་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་ནས་ལྟོ་ལྡིར་བ་མཐོང་ཡིན་ཟེར་འདི་ནི་བུམ་པ་ཉིད་བློ་འབྱུང་དགོས་པ་ལ་དེ་ལྟར་མི་འབྱུང་ཡོད་ཞེས་ལབ་དགོས་རོ། བྱས་ན་ང་ཚོ་སྐྱེས་མ་ཐག་ཏུ་སྤུ་གུ་དེ་ལ་ཡང་ཁོ་བློ་བཟང་ཞེས་པའི་མིང་མ་བཏགས་པའི་སྔ་རོལ་དུ་ཁོ་བློ་བཟང་རེད་བསམ་གི་མི་འདུག་སོ་སོའི་ཕ་མ་གིས་ཡིན་ན་ཧ་གོ་མ་རེད། བློ་བཟང་ཡིན་པ་བློ་སྐྱེ་གི་མ་རེད། ད་འདུ་ཤེས་མཁན་པོ་ཡིས་དེ་ལ་བློ་བཟང་ཟེར་མིང་བཏགས་རེད་དེ། བདག་གཅིག་སྐྱེས་མ་ཐག་པའི་སྤུ་གུ་དེ་ག་རེ་ཆགས་སོང་། ཁོ་བློ་བཟང་ཡིན་པ་གྲུབ་པ་རེད། དེ་བློ་བཟང་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་གྲུབ་པ་རེད། ཁོ་བློ་བཟང་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་དེ། མིང་དང་བརྡ་ཙམ་གྱིས་བཞག་པ་མ་གཏོགས། ལྟོ་ལྡིར་བློ་བཟང་གི་བདག་གཞན་ངོས་ནས་སུ་གྲུབ་པ་རེད་པས། དེ་སྐྱེས་མ་ཐག་པའི་སྤུ་གུའི་ངོས་ནས་སུ་གྲུབ་པ་རེད་པས། དེ་གྲུབ་དེ་ཡོད་ན། ཨ་ནི་མིང་གི་སྔ་རོལ་བློ་འབྱུང་དགོས་རེད་ཟེར། ཁོ་ལ་མིང་བློ་བཟང་ཟེར་བའི་མིང་མ་བཏགས་པའི་སྔ་རོལ་ནས་ཁོ་སྤུ་གུ་སྐྱེས་མ་ཐག་པའི་སྤུ་གུ་མཐོང་ཡོང་དུས་བློ་བཟང་ཉིད་བློ་སྐྱེ་དགོས་རེད་བ། དེ་སྐྱེ་གི་མི་འདུག་ཨང་ཟེར་བ་རེད། དེ་ནང་བཞིན་ད་གཅིག་པ་རེད། ང་ཚོ་གཞི་ཕར་ལྟོ་ལྡིར་བ་ལ་སྦྱར་བ་ཡིན་ན་ཡང་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་ཐ་སྙད་སྦྱར་ཡོང་དུས། ལྟོ་ལྡིར་བ་དེ་ཉིད་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་དེ། འཇུག་གཞི་རེད་ཟེར་ཏེ་ར་རྒྱག་གི་འདུག་བ། འཇུག་གཞི་ཡིན་པ་རེད་ཟེར་གི་རེད། འཇུག་གཞི་ཡིན་པ་དེ་ག་རེ་རེད། བུམ་པ་ཞེས་པའི་འདུ་ཤེས་མཁན་པོ་གིས་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་མིང་དང་བརྡ་ཙམ་གྱིས་བཞག་ནས་གྲུབ་པ་རེད། རེད་བ། ད་དེ་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་ན། ཅེ་ན་ལྟོ་ལྡིར་ཁོ་རང་འཇུག་གཞིའི་ངོས་ནས་ཚུར་ལྟོ་ལྡིར་བ་བུམ་པ་ཡིན་པ་གྲུབ་ཏུ་ཡོད་ན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་དུ། ལྟོ་ལྡིར་བ་མཐོང་ཡས་འདི་ནི་བུམ་པ་ཉིད་བློ་འབྱུང་དགོས་པ་དེ་ལྟར་མི་འབྱུང་བའི་རྟགས་བཀོད་རུང་སྟེ། རྟགས་གསལ་གཉིས་པ་འདི་གཏང་དགོས། འདི་ཆོས་ཅན། རིགས་པ་ཡང་དག་ཡིན་པར་ཐལ། འདི་ནི་རྟགས་ཡང་དག་ཡིན་པར་ཐལ། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་གསུངས་ན་རིགས་པ་དང་པོ་འདི་རེད་བ། རིགས་པ་ཡང་དག་ཡིན་པར་ཐལ། གཏན་ཚིགས་ཡང་དག་ཡིན་པར་ཐལ། མ་ཡིན་པར་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་པའི་ཕྱིར། འོ་ད་སྟེ་བཏང་དགོས། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་པ་དེ་གིས་ང་ཚོ་དཔེར་སྦྱར་སོང་། རྩ་ཤེ་ཊིཀ་ཆེན་ནང་ལོགས་ལ་ཡང་དུ་དང་ཐུག་མེད་ཀྱི་རྟགས་མིན་ལ། བདག་གཅིག་ཡོད་ན་དུ་དང་ཐུག་མེད་རྟགས་སུ་མི་རུང་སྟེ། དེ་རྩོད་གཞི་དེ་ནི་གྲུབ་ན་བསྒྲུབ་བྱ་གྲུབ་དགོས་པའི་ཕྱིར་རོ། མཁྱེན་སོང་། འོ་རྟགས་གསལ་གཅིག་བྱས། ད་གཉིས་པ་དེ་ལ་ང་རྟགས་གསལ་ག་རེ་བཏང་དགོས་རེད། འོ་ན་ལྟོ་ལྡིར་བ་ལ་ཡང་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་དུ་ལྟོ་ལྡིར་བ་མཐོང་བའི་ནང་ནས་བུམ་པ་ཉིད་པ་བློ་མི་སྐྱེ་བར་ཐལ། རེད་བ། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་དུ་ ལྟོ་ལྡིར་བ་མེད་པར་ཐལ། དེ་ཡོད་ན་དེ་བུམ་པ་མ་ཡིན་པར་ཐལ། འོ་དེ་ལྟ་མ་ཐལ། བུམ་པ་མ་ཡིན་པར་ཐལ། མ་ཡིན་པ་དེ་བུམ་པ་ཡིན་པར་རྟོགས་པའི་རྟོག་པ་མེད་པའི་ཕྱིར། བློ་མེད་པའི་ཕྱིར། དེ་བུམ་པ་ཡིན་པར་རྟོགས་པའི་བློ་མེད་པའི་ཕྱིར། བུམ་པ་ཡིན་པར་རྟོགས་པའི་བློ་མེད་པའི་ཕྱིར་ལན་ག་རེ་བརྒྱབ། བུམ་པ་ཡིན་ན་བུམ་པ་ཡིན་པར་རྟོགས་པའི་ཚད་མ་ཡོད་པས་མ་ཁྱབ་པར་ཐལ། ཚར་རེ་ནི་ཁྱོད་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་དབང་རིས་དུ། ལྟོ་ལྡིར་བ་བུམ་པ་ཡིན་པར་རྟོགས་པའི་ཚད་མ་ཡོད་པར་ཐལ། བུམ་པ་ཡིན་པའི་ཕྱིར། ཡིན་ཟེར་མ་ཡིན་ཟེར། ལྟོ་ལྡིར་བ་ལྟོ་ལྡིར་གྱི་དོན་བྱེད་ནུས་པ་བུམ་པ་མ་ཡིན་པར་ཐལ། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་དབང་རིས་དུ་ཟེར་བ་ཧ་གོ་སོང་། ཡང་ལྟོ་ལྡིར་གྱི་དོན་བྱེད་ནུས་པ་བུམ་པ་མ་ཡིན་པར་ཐལ། བུམ་པ་མེད་པར་ཐལ། བུམ་པ་མེད། ཡང་ལྟོ་ལྡིར་གྱི་དོན་བྱེད་ནུས་པ་ཡོད་པའི་ཕྱིར། ལྟོ་ལྡིར་གྱི་དོན་བྱེད་ནུས་པ་ཡོད་ན་བུམ་པ་ཡོད་པས་མ་ཁྱབ་པར་ཐལ། ཚར། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་དབང་རིས་དུ་བུམ་པ་ཡོད་པར་ཐལ། དེ་དུས་ལྟོ་ལྡིར་བ་ཡོད་ལབ་ཚར་སོང་ང་། དེ་དུས་ལྟོ་ལྡིར་བ་བུམ་པ་ཡིན་པའི་ཕྱིར། ཡིན་པར་ཐལ། ལྟོ་ལྡིར་བ་ཡིན་པའི་ཕྱིར། ལྟོ་ལྡིར་གྱི་དོན་བྱེད་ནུས་པ་ཡིན་པའི་ཕྱིར། ལྟོ་ལྡིར་གྱི་དོན་བྱེད་ནུས་པ་ཡིན་ན་བུམ་པ་ཡིན་པས་ཁྱབ་དགོས་རེད། མཚན་མཚོན་རེད་བ། མཚན་མཚོན་ལ་ག་པ་ཡིན་ན་ཁྱབ་པ་དགོས་རེད་བ། དགོས་ན་ཅི་ལྟོ་ལྡིར་བ་བུམ་པ་ཞེས་པའི་བརྡ་མ་བྱས་པའི་དབང་རིས་དུ། ལྟོ་ལྡིར་བ་གྲུབ་བསྡད་ཡོད་རེད་བ། ཅི་སྟེ་གྲུབ་བསྡད་ཡོད་པ་ཡིན་སོང་ཙང་། དེ་བུམ་པ་ཡིན་པའི་ཕྱིར། ལྟོ་ལྡིར་བ་ཟེར་ང་ལྟོ་ལྡིར་གྱི་དོན་བྱེད་ནུས་པ་ཟེར་གྱི་ཡོད་ར་ཡང་། དེ་ལབ་ཀྱི་ཡོད་རེད་མ་གཏོགས་ལྟོ་ལྡིར་བ་དང་ན་འདི་ལ་ཡང་ལྟོ་ལྡིར་བ་ཟེར་དུས་ང་ཚོ་བུམ་པའི་གི་ཆ་ཤས་ཀྱི་ནང་ལྟོ་ལྡིར་བ་དེ་ལབ་ཀྱི་ཡོད་མ་རེད། ལྟོ་བ་དང་ལྟོ་ལྡིར་བྱ་ཆོས་ཀྱི་དོན་བྱེད་ནུས་པ་ཟེར་གྱི་རེད་བ། དེ་ལབ་ཀྱི་ཡོད་མ་རེད། དེ་གི་ཆ་ཤས་བཟོ་ཆ་གཅིག་ལབ་ཀྱི་ཡོད་མ་རེད། དེ་ན་ལྟོ་ལྡིར་བ་ལྟོ་ལྡིར་གྱི་དོན་བྱེད་ནུས་པ་ཟེར་གྱི་ཡོད་རེད་བ། བྱས་ན་དེ་བུམ་པ་ཡིན་པ་བུམ་པ་ཡིན་པའི་ཕྱིར། དེ་བུམ་པ་ཡིན་པར་རྟོགས་པའི་ཚད་མ་ཡོད་པའི་ཕྱིར། དེ་བུམ་པ་ཡིན་པར་རྟོགས་པའི་རྟོག་པ་ཡོད་པའི་ཕྱིར། ཡོད་རེད་བ། ཡོད་དམ་མེད། རྟོག་པ་ཡོད་ན་ཞེ་ན་རྟོག་པ་དེ་གིས་འདི་བུམ་པའོ་སྙམ་པའི་བློ་སྐྱེ་བའི་ཕྱིར། ལྟོ་ལྡིར་བ་བུམ་པ་འཛིན་པའི་རྟོག་པ་ཨ་ཡོད། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་གང་ཟག་གི་རྒྱུད་ལ། ཡང་དེ་ལབ་བྱས་ན་འགྲིག་གི་ཡང་མིན་ན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་གང་ཟག་གི་རྒྱུད་ལ། ལྟོ་ལྡིར་བ་བུམ་པ་འཛིན་པའི་རྟོག་པ་མེད་པར་ཐལ། ལྟོ་ལྡིར་བ་བུམ་པ་རྟོགས་པའི་བློ་མེད་པར་ཐལ། ལྟོ་ལྡིར་བ་བུམ་པ་རྟོགས་པའི་བློ་མེད་པར་ཐལ། མིན་ལྟོ་ལྡིར་བ་བུམ་པ་རྟོགས་པའི་ཚད་མ་མེད་པར་ཐལ། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་གང་ཟག་གི་རྒྱུད་ལ། ལྟོ་ལྡིར་བ་བུམ་པ་རྟོགས་པའི་ཚད་མ་མེད་པར་ཐལ། མེད་ན་ལྟོ་ལྡིར་བ་བུམ་པ་རྟོགས་པའི་ཚད་མ་མེད་ན་དེ་འདྲའི་བརྡ་མ་བྱས་པའི་གང་ཟག་དེའི་རྒྱུད་ལ་ལྟོ་ལྡིར་བ་བུམ་པ་རྟོགས་པའི་ཚད་མ་མེད་ཟེར་གྱི་ཡོད་ན། ཡང་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་དབང་རིས་དུ། ལྟོ་ལྡིར་བ་བུམ་པ་རྟོགས་པའི་སྤྱིར་བཏང་ནས་ཚད་མ་མེད་པར་ཐལ། མེད་པར་ཐལ། ཡོད་ན་གང་ཟག་རྒྱུད་ལ་ཡོད་དགོས་པ་ལས་དེ་འདྲའི་གང་ཟག་དེ་ལ་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་གང་ཟག་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་ནི་ཆོས་ཅན་དེའི་ཕྱིར། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་དབང་རིས་དུ་ལ་རོ། རོ། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་དབང་རིས་དུ། ཨ་ནི་ལྟོ་ལྡིར་བ་བུམ་པ་རྟོགས་པའི་ཚད་མ་ཡོད་ལབ་ཚར་སོང་། དེ་ཡོད་ན་དེ་གང་ཟག་རྒྱུད་ལ་ཡོད་པའི་ཕྱིར། གང་ཟག་ཡོད་ན་དེ་གང་ཟག་དེ་ལ་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་བྱས་མེད་པའི་ཕྱིར། ཡོད་མེད་པ་དང་གཞི་མ་ཁོ་རང་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་གོང་དུ་ཟེར་གྱི་རོ། ཡང་རིགས་གཅིག་གིས་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་སྔ་རོལ་དུ་བུམ་པ་མེད་ཟེར་མཁན་གཅིག་ཡོང་གི་འདུག་ད་གིན་ང་ཚོས་དེ་ལབ་པ་ནང་བཞིན་ཡང་སྐྱེས་མ་ཐག་པའི་སྤུ་གུ་དེ་ལ་བློ་བཟང་ཞེས་པའི་མིང་མ་བཏགས་པའི་སྔ་རོལ་དུ་ཁོ་སྐྱེ་འོང་དུས་ཉིད་བློ་བཟང་སྐྱེ་བ་རེད་པས་ཟེར་ན། དེ་ནང་བཞིན་བསམ་བློ་བཏང་གི་ཡིན་ན་ལྟོ་ལྡིར་ཆོས་ཀྱི་དོན་བྱེད་ནུས་པ་ལ་བུམ་པ་ཞེས་པའི་ཐ་སྙད་བཞག་དགོས་རོ། མ་བཞག་པའི་སྔ་རོལ་དུ་ལྟོ་ལྡིར་ཆོས་ཀྱི་དོན་བྱེད་ནུས་པ་མེད་པར་ཐལ། མེད་ཟེར་ན་བྱང་ས་གི་རིགས་པ་གཉིས་པ་དང་འགལ་འགྲོ་གི་རེད། བྱང་ས་གི་རིགས་པ་གཉིས་པ་ག་རེ་བཀོད་ཡོད་རེད་ཟེར་ན་ལྟོ་ལྡིར་བ་ཆོས་ཅན། མིང་བརྗོད་པ་འཇུག་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། མིང་མ་བཏགས་པའི་སྔ་རོལ་དུ་ཆོས་ཡོད་པའི་ཕྱིར། བྱང་ས་གི་རིགས་པ་གཉིས་པ་དེ་བཀོད་ཡོད་རེད། འདོད་དུ་ཆོས་འདུ་བྱེད་ནུས་པར་ཆོས་ཅན། ཧ་གོ་སོང་། ཁྱོད་ལ་ཡང་བུམ་པ་ཞེས་པའི་སྒྲ་གཉིས་པོ་འཇུག་ཡུལ་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ནི་ག་རེ་སོ་སོ། ཁྱོད་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་སྔ་རོལ་དུ་ཆོས་ཡོད་པའི་རྟགས་དེ་བཀོད་དོ། ཁྱོད་ལ་ལྟོས་འདོད་ཆོས་འདུ་བྱེད་ནུས་པ་ལ་བུམ་པ་ཞེས་པའི་ལྟོས་འདོད་དང་ད་དེ་ན་གསལ་བ་ག་རེ་ལྟོས་འདོད་ཆོས་འདུ་བྱེད་ནུས་པ་ཆོས་ཅན། ཁྱོད་ལ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པ་འཇུག་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཁྱོད་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་སྔ་རོལ་དུ་ནི་ཆོས་ཡོད་པའི་ཕྱིར། བྱང་ས་གི་རིགས་པ་གཉིས་པ་དེ་བཀོད་ཡོད་རེད། ཞེ་ན། ལྟོས་འདོད་ཆོས་འདུ་བྱེད་ནུས་པ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་དུ། མིང་མ་བཏགས་པའི་སྔ་རོལ་དུ་ཆོས་ཡོད་པར་ཐལ། ཡོད་ན་དེ་བུམ་པ་རྟོགས་པའི་བློ་ཡོད་པའི་ཕྱིར། ཡོད་པ་དེ་བུམ་པ་ཡིན་པའི་ཕྱིར། བུམ་པ་ཡིན་པ་དེ་ལྟོས་འདོད་ཆོས་འདུ་བྱེད་ནུས་པ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དེ་ལྟོས་འདོད་ཆོས་འདུ་བྱེད་ནུས་པ་བུམ་པ་ཡིན་པས་ཁྱབ་དགོས་པ་དེ་ཚོ་ཁྱབ་པ་དགོས་ཀྱི་ངེས་པའི་ཕྱིར། རེད་སོང་ང་། ཨ་ད་འདུག་སེ་བྱས། ད་ད་གིན་ང་ཚོ་མདོ་བ་ནས་ག་འདྲ་ཐེག་བསྡུས་རེད་བ། ཐེག་བསྡུས་ཀྱི་རིགས་པ་དེ། དོན་དུ་བ་ལ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པ་འཇུག་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། དེ་ལྟར་གྲུབ་ན། དོན་དུ་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་ནས་དོན་དུ་བ་མཐོང་བའི་ཚེ་དེ་ནི་བུམ་པ་བ་ཉིད་པའི་བློ་སྐྱེ་དགོས་པ་ལ་དེ་ལྟར་དེ་མི་འབྱུང་བས་ཟེར་ཡ་དེ་རིགས་གཅིག་ཡང་རིགས་པ་ཡང་དག་ཡིན། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་ཡང་དག་རེད། ཡིན་ནའི་དེ་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རྟགས་ཡང་དག་མ་རེད། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་རེད། ད་ནི་ང་ལ་ཐལ་རྟགས་ལྡོག་ནས་ཟེར་ན་ཡང་མི་འདུག་དེ་བཀོད་བྱ་ཆོག་རེད། ད་འོ་ན་རྟགས་ཡང་དག་བཀོད་ན་ག་རེ་བཀོད་དགོས་རེད་ཟེར་ན། ད་འདི་མ་ཚིག་གསལ་པོ་ལབ་ན། ལྟོས་འདོད་པ་ཆོས་ཅན་ཟེར། རྟགས་ཡང་དག་བཀོད་ཞུ་ཟེར་ན། ལྟོས་འདོད་པ་ཆོས་ཅན་ཟེར། ཁྱོད་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པ་འཇུག་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཧ་གོ་སོང་། ཁྱོད་བུམ་པ་ཞེས་པའི་སྒྲ་འཇུག་པ་འཇུག་བྱ་རང་གི་མཚན་ཉིད་མ་གྲུབ་སྟེ། ཨ་ནི་དེ་ག་རང་དེ་ལྟར་གྲུབ་ན་ཟེར་ནས་མ་ལབ་པ་བྱེད། ཨ་ནི་ལྟོས་འདོད་པ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་ནས། ལྟོས་འདོད་པ་མཐོང་བའི་དོན་དེ་བུམ་པ་བ་ཉིད་པའི་བློ་འབྱུང་དགོས་པ་ལ་དེ་ལྟར་མི་འབྱུང་བས་རྟགས་བཀོད་བྱ་འགྲིག་ཡོད་ད། ཧ་གོ་སོང་། རིགས་པ་གཉིས་པ་བཀོད་ན་ག་རེ། རིགས་པ་དང་པོ་བཀོད་ན་ག་རེ་བཀོད་ལབ་སོང་། ལྟོས་འདོད་པ་ཆོས་ཅན། ཡ་བཀོད་འདུག་ཡ། རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། རེད་སོང་། ལྟོས་འདོད་པ་ཆོས་ཅན། ཁྱོད་བུམ་པ་ཞེས་པའི་སྒྲ་འཇུག་པ་འཇུག་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཁྱོད་ལ་བུམ་པ་ཞེས་བརྡ་མ་བྱས་པའི་སྔ་རོལ་ནས་ལབ་བྱས་ན་འགྲིག་གི་འདུག་ཁྱོད་མཐོང་བའི་ཚེ་ནི་ནི་བུམ་པ་བ་ཉིད་པའི་བློ་འབྱུང་བ་ལ་འབྱུང་དགོས་པ་དེ་ལྟར་མི་འབྱུང་བས་ཞེས་མེད་བློ་མི་འབྱུང་བའི་ཕྱིར། དེ་ལབ་བྱས་ན་འགྲིག་གི་རེད། ཡ་འགྲིག་གི་ནོ་ད། འདུག་སེ་དོགས་གཅོད་བྱས་འདུག་བ། འདུག་སེ་ད་འདི་ག་ལ་ལེགས་བཤད་སྙིང་པོ་ལ་ཕར་བལྟས་པ་ཡིན་ན་ད་གིན་ལབ་པ་ནང་བཞིན་བྱས་ནས་ཐེག་བསྡུས་ནས་བཤད་པའི་རིགས་པ་གསུམ། མདོ་བ་ནས་བཤད་པའི་རིགས་པ་གསུམ། བྱང་ས་གི་རིགས་པ་གསུམ་བྱས་ནས་རིགས་པ་དགུ་ཐམ་པ་ཡོད་རེད། ད་འདི་རྗེས་མ་ལྟ་རྒྱུ་ཅི་ཡ། ད་ང་ཚོ་ཐེག་བསྡུས་ཀྱི་རིགས་པ་གཉིས་པ་དེ་བཀོད་དགོས་ཡིན་ད། རིགས་པ་གཉིས་པ་དེ་ག་རེ་རེད་སོང་། ལྷ་དབང་དེས། ད་ལྷ་དབང་ཆོས་ཅན་ཟེར་དགོས་རེད་བ། ལྷ་དབང་ལྷ་ཡི་དབང་པོ་བརྒྱ་བྱིན་ལབ་དགོས་རེད་བ། ལྷ་དབང་ཆོས་ཅན། ཨ་ནི་ག་ལབ་སོང་། ཁྱོད་ལ་ཡང་མིང་ག་རེ་ཡོད་རེད། རིན་འབྱུང་དང་། བརྒྱ་བྱིན་དང་། གྲོང་འཇུག་ལ་སོགས་པའི་མིང་དུ་མ་འཇུག་པ་འཇུག་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། དེ་གྲུབ་ན། གང་ཟག་གཅིག་རྒྱུ་ཐ་དད་པ་དུ་མར་འགྱུར་དགོས་པ་ལ་དེ་མེད་པས། ད་ནི་ཐལ་རྟགས་ལྡོག་པའི་སྐད་ཆ་རེད། རིགས་པ་ཡང་དག་ཙམ་མ་གཏོགས། གཏན་ཚིགས་ཡང་དག་མ་རེད། ད་རྟགས་ཡང་དག་བཀོད་ན་ག་རེ་བཀོད་དགོས་རེད། ལྷ་དབང་ཆོས་ཅན། རེད་སོང་། ཁྱོད་ལ་རིན་འབྱུང་དང་། ཨ་ནི་བརྒྱ་བྱིན་གྲོང་འཇུག་ལ་སོགས་པའི་མིང་དུ་མ་འཇུག་པ་འཇུག་བྱ་རང་གི་མཚན་ཉིད་མ་གྲུབ་སྟེ། གང་ཟག་གཅིག་རྒྱུ་ཐ་དད་པ་དུ་མར་འགྱུར་དགོས་པ་ལ་དེ་མི་འགྱུར་བས། རྟགས་ཡང་དག་བཀོད་ན་འདི་བཀོད་ཡ་བྱེད། ད་རིགས་པ་གསུམ་པ་ག་རེ་བྱས་སོང་ཡ། རྒྱལ་རིགས་ཉེར་སྦས་དང་། བྲམ་ཟེ་ཉེར་སྦས་གཉིས་ཆོས་ཅན། ཆོས་ཅན་རེད་བྱས། ཉེར་སྦས་ཞེས་པའི་སྒྲ་མིང་འཇུག་པ་འཇུག་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། དེ་གྲུབ་ན། གང་ཟག་གཉིས་པོ་རྒྱུད་གཅིག་ཏུ་འགྱུར་དགོས་པ་ལ་དེ་མེད་པའི་ཕྱིར། འོ་ན་དེ་ཅི། ད་ཡང་དེ་རིགས་པ་ཡང་དག་བཀོད་ན་ག་རེ་བཀོད་དགོས་རེད། ཡ། རྒྱལ་རིགས་ཉེར་སྦས་དང་བྲམ་ཟེ་ཉེར་སྦས་གཉིས་ཆོས་ཅན། ཁྱོད་ལ་ཉེར་སྦས་ཞེས་པའི་མིང་འཇུག་པའི་འཇུག་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། གང་ཟག་གཉིས་པོ་རྒྱུད་གཅིག་ཏུ་འགྱུར་དགོས་པ་ལ་དེ་མེད་པའི་ཕྱིར། ཡ་ད་ང་ཚོ་སྟབས་བདེ་པོ་བྱས་ནས་ངས་དེ་ན་འདི་ནས་ཅིག་བྲིས་བཞག་ངས་དེ་མ་ཡིན་ཀློག་བཞག་འགྲིག་གི་རེད་འདི། ད་རིགས་པ་གསུམ་གྱི་རྟགས་ཡང་དག་བཀོད་ཤོག་ཟེར་ན། དང་པོ་དེ་ཡིན་ད། ག་རེ་ཟེར་སོང་། མིང་གི་ཨང་རེ་བློ་མེད་ཕྱིར། ཨ་ནི་བདག་ཉིད་འགལ་བ་འགྲུབ་པར་འགྱུར་ཟེར་བ། འོ་དེ་རེད་བ། ཆོས་དེ་ཡི་བདག་ཉིད་དང་འགལ་བའི་གཞན་དབང་ཀུན་བཏགས་ཀྱིས་སྟོང་པ་སྒྲུབ་ཚུལ་དེར་བཀོད་ཤོག་གསུངས་ན། ལྟོ་ལྡིར་བ་ཆོས་ཅན། ཁྱོད་བུམ་པ་ཞེས་པའི་སྒྲ་འཇུག་པ་ནུས་ཀྱི་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཁྱོད་ལ་བུམ་པ་ཞེས་བརྡ་མ་བྱས་པའི་སྔ་རོལ་ནས་ཁྱོད་མཐོང་བའི་ཚེ། ཀུན་བཟང་ལྟོ་ལྡིར་བ་མཐོང་བའི་ཚེ་ལབ་ན་འགྲིག་གི་རེད། ད་ཁྱོད་མཐོང་བའི་ཚེ་འདི་ནི་བུམ་པའོ་སྙམ་པའི་བློ་མི་འབྱུང་བས། འོ་དེ་དེ་བྱས། ད་རིགས་པ་གཉིས་པ་ག་རེ། བདག་ཉིད་འགལ་བ་འགྲུབ། མང་བའི་ཕྱིར་བ། མང་བའི་ཕྱིར། ག་རེ་རེད། བདག་ཉིད་འགལ་བ་འགྲུབ་པར་འགྱུར་བ། བདག་མོ་འགལ་བ་འགྲུབ་པར་འགྱུར། དོན་གྱི་བདག་ཉིད་བདག་མོ་འགལ་བ་འགྲུབ་པར་འགྱུར། ལྷ་དབང་ཆོས་ཅན། ཁྱོད་ལ་རིན་འབྱུང་བརྒྱ་བྱིན་དང་རིན་འབྱུང་དང་གྲོང་འཇུག་ལ་སོགས་པའི་མིང་དུ་མ་འཇུག་པ་ནུས་ཀྱི་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཨ་ནི་གང་ཟག་གཅིག་རྒྱུད་ཐ་དད་པ་དུ་མར་འགྱུར་བ་ལ་འགྱུར་དགོས་པ་ལས་དེ་ལྟར་འགྱུར་བ་མེད་པའི་ཕྱིར། ཡང་མིན་ན་གང་ཟག་གཅིག་རྒྱུད་ཐ་དད་པ་དུ་མར་འགྱུར་བ་མེད་པའི་ཕྱིར། རེད་སོང་། ད་རིགས་པ་གསུམ་པ་ག་རེ་བཀོད་སོང་། རིགས་པ་གསུམ་པ་གི་རྩ་བ་བྱས་ན་ག་རེ། ད་དེ་གི་རྩ་བ་ག་ལ་མར་རྒྱག་དགོས་རོ། ག་རེ་ཟེར་སོང་། མིང་གི་སྔ་རོལ་བློ་མེད་ཕྱིར། གཅིག་གཅིག་མང་བའི་ཕྱིར། ད་མ་ངེས་ཕྱིར། ཨོ། མ་ངེས་ཕྱིར། ཨ་ནི། ངོ་བོ་མ་འདྲེས་པ་འགལ་བ། ད་བདག་ཉིད་ད་དེ་གའི་སྤྱི་དོན་ནང་ལ་ག་ལ་སོང་། མ་ངེས་ཕྱིར་བདག་འབྲས་འགལ་བ་འགྲུབ་པར་འགྱུར་དེ་ཡིན་པ། མ་ངེས་ཕྱིར་བདག་འབྲས་འགལ་བ་འགྲུབ་པར་འགྱུར། རིགས་ཤེས་གཉིས་པོ་ནི་སྐྱེ་བ་དོན་གཅིག་ག་རིགས་ཤེས་གཉིས་པོ་ནི་སྐྱེ་བ་ཡང་དོན་མ་འདྲེས་པའི་ངོ་བོ་འདྲེས་པར་འགལ་བ་འགྲུབ་པ་ཟེར། དེ་ཡོང་གི་འདུག་བ། དོན་མ་འདྲེས་པའི་ངོ་བོ་ག་ཟེར་འདྲེས་པར་འགལ་བ་འགྲུབ་པ་ནི། ད་ག་རེ་བཀོད་དགོས་སོང་། རྗེ་རིགས་ཉེར་སྦས་དང་བྲམ་ཟེ་ཉེར་སྦས་གཉིས་ཆོས་ཅན། ཨ་ནི་ཁྱོད་ལ་ཉེར་སྦས་ཞེས་པའི་མིང་འཇུག་པའི་ནུས་ཀྱི་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། གང་ཟག་གཉིས་པོ་རྒྱུད་གཅིག་ཏུ་འགྱུར་བ་མེད་པས་ལབ་པ་ད། གང་ཟག་གཉིས་རྒྱུད་གཅིག་ཏུ་འགྱུར་བ་ཡོད་མ་རེད་བ། འོ་འདུག་ཟེར། འོ་ད་འདུག་ཟེར་ནས་ཡ་རིགས་པ་ཡང་དག་བཀོད་ཞུས་ན་དེ་འདྲ་བཀོད་ཞུ་བྱེད། ཡ་ད་འདི་བར་དུ་ང་ཚོ་ག་འགྲོ་སོང་ཟེར་ན། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་དེ་བྱེད། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་དེ་ལ་ཐེག་བསྡུས་ཀྱི་སྐབས་སུ་རིགས་པ་ག་ཚད་གསུངས་སོང་ཟེར་ན། རིགས་པ་གསུམ་གསུངས་སོང་དེ་འགྲེལ་བ་བྱེད། ད་ང་ཚོ་འདི་ག་ཐོག་ལ་ཀུན་བཏགས། ད་རྟགས་གསལ་གླེང་བ་ད་ཀུན་བཏགས་ཡིན་ན་མིང་དང་བརྡ་ཙམ་གྱིས་འཇོག་ནུས་པས་ཁྱབ་བམ་ཞེ་ན་མ་ཁྱབ་སྟེ། རིགས་ཤེས་གཉིས་པོ་ལས་གང་ཟག་གི་བདག་མེད་དང་སྒྲ་དང་དངོས་སུ་མིང་དང་བརྡ་ཙམ་གྱིས་འཇོག་མི་ནུས་པར་གསུངས་པའི་ཕྱིར་རོ། དེ་ལྟར་གསུངས་པའི་དགོངས་པ་ནི། གང་ཟག་གི་བདག་མེད་སྒྲ་དང་དངོས་སུ་མིང་བརྡའམ་ལྡོག་པ་ཙམ་གྱིས་འཇོག་མི་ནུས་པ་ཡིན་ཏེ། དེ་ན་སྒྲ་ཀྱང་གྲགས་པ་མ་ཡིན་པའི་ཕྱིར་ཏེ། དེ་ན་གྲགས་པས་བྱས་པ་ཚད་མར་བཟུང་བའི་གཞལ་བྱ་མ་ཡིན་པའི་ཕྱིར་ཏེ། དེ་ན་དངོས་སྟོབས་བྱས་པ་ཚད་མར་གཟུང་བྱ་ཡིན་པའི་ཕྱིར་ཏེ། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་དང་། གང་ཟག་གི་བདག་ཚད་མས་མ་དམིགས་པ་དེ་ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་དུ་སྒྲུབ་པའི། ཨ་ནི་ག་རེ་ཟེར་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། འོ་ན་འདུག་ཟེར། ད་འདི་ག་དེ་བྱས་ཙང་ང་ཚོ་ད་གིན་ང་ཚོ་འདིའི་གོང་ལ་ཡང་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པའི་རྒྱུ་མཚན་འདི་ལ་རྒྱུ་མཚན་གཉིས་བཤད་ཡོད་བ། སྒྲུབ་ཕྱོགས་ཀྱི་རྒྱུ་མཚན་གཅིག་དང་དགག་ཕྱོགས་ཀྱི་རྒྱུ་མཚན་གཉིས། སྒྲུབ་ཕྱོགས་ཀྱི་རྒྱུ་མཚན་ག་རེ་ཟེར་ན། མིང་དང་བརྡ་ཙམ་གྱིས་བཞག་པ་ཡིན་པས་ལབ་ཡིན་པ། ཀུན་བཏགས་ཆོས་ཅན། ཁྱོད་ལ་མཚན་ཉིད་ངོ་བོ་ཉིད་མ་གྲུབ་ཅེས་པའི་རྒྱུ་མཚན་ཡོད་དེ། ཁྱོད་མིང་དང་བརྡ་ཙམ་གྱིས་བཞག་པ་ཡིན་པས་གཅིག་བྱས། སྒྲུབ་ཕྱོགས་ཀྱི་རྒྱུ་མཚན། དགག་ཕྱོགས་རྒྱུ་མཚན་ག་རེ་རེད། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་ནི་མ་ཡིན་པས། རྒྱུ་མཚན་གཉིས་བཀོད་ཡོད་རེད། ད་བྱས་ཙང་དེ་ཀུན་བཏགས་ཡིན་ན་རྒྱུ་མཚན་དེ་བཀོད་ཡོད་དེ། མཚན་ཉིད་ངོ་བོ་ཉིད་མེད་པ་གང་ཞིག་ཀུན་བཏགས་པའི་མཚན་ཉིད་གང་ཡིན་པ་དེ་ཅིའི་ཕྱིར་ཞེ་ན། འདི་ལྟར་དེ་ནི་མིང་དང་བརྡས་རྣམ་པར་བཅད་པའི་མཚན་ཉིད་ཡིན་གྱི་ཟེར། རང་གི་མཚན་ཉིད་རྣམ་པར་གནས་པ་ནི་མ་ཡིན་པས་དེའི་ཕྱིར་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཀྱིས་བྱའོ་ལབ་པ་རེད་བ། དེ་ཡིན་ན་འོ་ན་ཀུན་བཏགས་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་ཀྱི་རེད་པས། ད་དོགས་གཅོད་བྱེད་འོང་ཐལ། ཤེས་སོང་། ད་དེ་གའི་ང་ཚོ་ཀུན་བཏགས་ཡིན་ན་རྟོག་པས་བཏགས་ཙམ་ཡིན་པས་ཁྱབ་དང་མ་ཁྱབ་ཀྱི་དོགས་གཅོད་བྱེད་ཚར་སོང་ཨ། ད་འདི་སྐབས་སུ་བྱས་ན་མཐའ་དཔྱོད་དང་དབུ་མ་ཕྲེང་བ་ནང་ལ་ཀུན་བཏགས་ཀྱི་མཚན་ཉིད་དང་དེ་ལ་ཏོག་ཙམ་མི་འདྲ་ཡོད་རེད། མཐའ་དཔྱོད་ནས་བྱས་པ་ཡིན་ན་རང་འཛིན་རྟོག་པས་བཏགས་ཙམ་ཀུན་བཏགས་ཀྱི་མཚན་ཉིད་ལབ་ཡོད་རེད། ད་ད་གིན་ང་ཚོ་ག་རེ་བཟོས་སོང་། ཨུཏྤ་ལའི་ཕྲེང་བ་བྱས་ན་རྟོག་པའི་དབང་གིས་བཞག་ཙམ་ཀུན་བཏགས་ཀྱི་མཚན་ཉིད་ལབ་ཡོད་རེད། རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པ་ནང་ལ་བྱས་ན་རྟོག་པས་ཀྱིས་སྒྲོ་བཏགས་པ་ཙམ་ཀུན་བཏགས་ཀྱི་མཚན་ཉིད་ཟེར། མི་འདྲ་གསུངས་ཡོང་གི་འདུག་བ། ང་ཚོ་ད་འདི་ལ་བྱས་ཙང་ད་གིན་ང་ཚོ་འདི་ཡི་དོགས་གཅོད་བྱས་ན་འོ་ན་ཀུན་བཏགས་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་ཀྱི་རེད་པས་ཟེར་ན། ད་འདི་ལ་ཡ་བྱས་ཙང་ཨུཏྤ་ལའི་ཕྲེང་བ་དང་སྤྱི་དོན་དང་ལེགས་བཤད་སྙིང་པོ་ནང་ལ་གསུང་སྟངས་བྱས་པ་ཡིན་ན་ཀུན་བཏགས་ཡིན་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་ཀྱི་མ་རེད་ཟེར་དེ་ལ་སླེབས་ཡོང་གི་རེད། དེང་སང་། འོ་ད་མིང་དང་བརྡ་ཙམ་གྱིས་བཞག་པས་མ་ཁྱབ་ཟེར་གི་མིང་དང་བརྡ་ཙམ་གྱིས་བཞག་ཟེར་དེ་དང་། ད་ད་ཟེར་འདི་སྐད་གྲགས་ཆེན་པོ་སླེབས་ཚར་རེད། ད་འདི་སྐབས་དུ་མིང་དང་བརྡ་ཙམ་གྱིས་བཞག་ཟེར་བའི་མིང་དང་བརྡ་དེ་ལ་ཡང་དེ་ནས་བཤད་པའི་མིང་དང་བརྡ་བཞག་པ། འདི་ནས་བཤད་པའི་མིང་དང་བརྡ་བཞག་པ་གཉིས་ཡོང་གི་རེད་བ། དེ་ནས་བཤད་པའི་མིང་དང་བརྡ་བཞག་ཟེར་དུས་དགོངས་འགྲེལ་ལ་འཇུག་ཤུགས་ཆེ། དེ་འོག་ལ་འདུག་བ། ཡང་ང་ཚོ་རྣམ་པ་ཀློག་བྱ་ལས་གནད་འགག་གདོང་ཟིན་མ་ད་སང་ཉིན་དོགས་གཅོད་བྱེད་ཡ་མ་ནི་མི་དགོས་ཅི། འོ་ན་ལེགས་བཤད་སྙིང་པོ་ལས་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་འཆད་པའི་སྐབས་སུ་ཞེ་ན་ཀུན་བཏགས་ཡིན་མིང་བརྡ་ཙམ་བཞག་པས་ཁྱབ་ཀྱི་མི་འདུག་ན། ཨ་ནི་ལེགས་བཤད་སྙིང་པོ་ལས་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་འཆད་ད་གིན་ང་ཚོ་སྒྲུབ་ཕྱོགས་རྒྱུ་མཚན་ག་རེ་བཀོད་ཡིན་པ་ མིང་དང་བརྡ་ཙམ་བཞག་པ་ཡིན་པའི་རྒྱུ་མཚན་བཀོད་ཡིན་པ། དེ་ག་ནང་བཞིན་ལེགས་བཤད་སྙིང་པོ་ལས་འདིར་རང་གི་མཚན་ཉིད་ཡོད་མེད་དེ་མིང་དང་བརྡ་ལ་ལྟོས་ནས་བཞག་མ་བཞག་ཡིན་ལ་གསུངས་ཨ་རེད། ཅེས་དེ་དང་འགལ་འགྲོ་གི་འདུག་བ་ཟེར་ན། དེ་ན་སྐྱོན་མེད་དེ། སྤྱིར་ན་དེར་མིང་དང་བརྡ་ཙམ་ཞིག་བཞག་པར་གསུངས་པའི་ཀུན་བརྟགས་དེ། མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་ལ་དགོངས་ཤིང་། དེ་ནས་བཤད་པའི་མིང་དང་བརྡ་གཉིས་པོ་དང་། འདི་ནས་བཤད་པའི་མིང་དང་བརྡ་གཉིས་པོ་མིང་འདྲ་ཡང་དོན་མི་གཅིག་པའི་ཕྱིར་ཏེ། དེ་ནས་བཤད་པའི་མིང་དང་བརྡ་གཉིས་པོ་དེ། འཇུག་བྱེད་ཀྱི་མིང་དང་འདོགས་བྱེད་ཀྱི་རྟོག་པ་ལ་བཤད་ཅིང་། དེ་སྒྲ་ག་པ་ལ་འཇུག་དགོས་རེད། དགོངས་འགྲེལ་ལ་འཇུག་དགོས་རེད། ཅེས་སོ། འདིར་ནི་དགོངས་འགྲེལ་ད་གིན་ང་ཚོ་འདིར་རང་གི་མཚན་ཉིད་ཡོད་མེད་དེ་ཟེར་བ་རེད། དགོངས་འགྲེལ་ལས་མཚན་ཉིད་ངོ་བོ་ཉིད་པ་གང་ཞེ་ན། ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ། དེ་ཅིའི་ཕྱིར་ཞེ་ན། དེ་ལ་དེ་ནི་མིང་དང་བརྡའི་རྣམ་པར་བཞག་པའི་མཚན་ཉིད་ཀྱི་རང་གི་མཚན་ཉིད་རྣམ་པར་གནས་པ་ནི་མ་ཡིན་པས་དེའི་ཕྱིར་མཚན་ཉིད་ངོ་བོ་ཉིད་པ་ཉིད་ཅེས་བྱའོ་ཟེར་ཀྱང་འདུག་འོ་དགོངས་འགྲེལ་དེ་རེད། དེ་ནས་བཤད་པའི་མིང་དང་བརྡ་བཞག་དེ་སྒྲ་དེ། དགོངས་འགྲེལ་དེ་འཇུག་རྒྱུ་བྱེད། བྱས་ཙང་དགོངས་འགྲེལ་ནས་བཤད་པའི་མིང་དང་བརྡ་ཟེར་ག་རེ་བཞག་གི་རེད་ཟེར་ན། འཇུག་བྱེད་ཀྱི་མིང་དང་འདོགས་བྱེད་ཀྱི་རྟོག་པ་ལ་བཞག་གི་རེད། ད་འདིར་བཤད་པའི་མིང་དང་བརྡ་བཞག་ཟེར་བའི་མིང་དང་བརྡ་དེ། འཇིག་རྟེན་བརྡ་དང་གྲགས་པ་ལ་བཞག་གི་རེད། ད་འོ་ན་འདིར་བཤད་པའི་མིང་དང་བརྡ་བཞག་འདི་སྒྲ་ག་པར་འཇུག་རེད་ཟེར་ན། འདི་སྒྲ་ལེགས་བཤད་སྙིང་པོ། ལེགས་བཤད་སྙིང་པོ་འོག་ལ་ཤོག་གྲངས་ཕལ་ཆེར་73དུ་བ་མ་ཡོད་དྲན་སོང་། དེ་དག་གིས་མང་པོ་ཅིག་མིང་དང་བརྡས་འཇུག་མི་ནུས་པ་ཡོད་པ་ཡིན་ཡང་། རང་གི་མཚན་ཉིད་ཀྱི་རྣམ་པར་གནས་པ་ནི་མ་ཡིན། རང་གི་མཚན་ཉིད་གྲུབ་པ་ནི་མ་ཡིན་ཏེ་རྟོག་པས་བཏགས་ཙམ་ཡིན་པའི་ཕྱིར་རོ་གསུང་གི་འདུག་ཡང་ལེགས་བཤད་སྙིང་པོ་བཏགས་ནས་73། དེ་ནི་མ་ཀློག་བཞག་འགྲིག་གི། སྤྱིར་ཀུན་བརྟགས་ལ་སྤྱི་མཚན་ཐམས་ཅད་དང་ནམ་མཁའ་ལ་སོགས་པ་དུ་མ་ཞིག་ཡོད་ཀྱང་ཟེར་གྱི་འདུག་བ། དགོངས་འགྲེལ་ལས་མ་གསུངས་པ་ནི་ཀུན་བརྟགས་གང་གིས་སྟོང་པ་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་དེ་དག་མི་མཁོ་བས་སོ། དེ་དག་གིས་མང་པོ་ཞིག་མིང་དང་བརྡས་འཇུག་མི་ནུས་པ་ཡོད་པ་ཡིན་ཡང་། རང་གི་མཚན་ཉིད་གྲུབ་པ་ནི་མིན་ཏེ། རྟོག་པས་བཏགས་པ་ཙམ་ཡིན་པའི་ཕྱིར་རོ་ཟེར་ཏེ། ད་འདི་ནས་བཤད་པའི་མིང་དང་བརྡ་བཞག་འདི་སྒྲ་ག་པར་འཇུག་སོང་། འོ་ལེགས་བཤད་སྙིང་པོར་འཇུག་སོང་། འདི་ཡང་མགོ་ཚོས་དགོས་རེད། ད་འདི་གི་ཕྱིར་ད་འདིའི་སྐབས་ཐོག་ལ་ང་ཚོ་རྟགས་གསལ་ག་རེ་སླེབས་ཡ་རེད་ཟེར་ན། བྱས་ཙང་མིང་དང་བརྡ་ཙམ་གྱིས་བཞག་ཚུལ། ཨ་ནི་མིང་དང་བརྡ་ཙམ་གྱིས་བཞག་ཟེར་མིང་དང་བརྡ་ག་རེ་ལ་བཞག་བྱས་ཙང་མིང་དང་བརྡ་དེ་ལ་དེ་ནས་བཤད་པའི་མིང་དང་བརྡ་བཞག་པ། འདི་ནས་བཤད་པའི་མིང་དང་བརྡ་བཞག་པ་གཉིས་ཡོང་གི་འདུག་བ། ད་ཁྱེད་རང་མིང་དང་བརྡ་བཞག་པའི་ཚེ་ག་རེ་བཞག་མིང་དང་བརྡ་ཙམ་གྱིས་བཞག་ཞེས་ཙམ་སྒྲ་འདི་ག་རེ་བྱེད། དེ་ག་ནང་བཞིན་རྟོག་པས་བཏགས་ཙམ་ཟེར་ཙམ་སྒྲ་འདི་ག་རེ་བྱེད། ད་ཀུན་བརྟགས་ཡིན་ན་རྟོག་པས་བཏགས་ཙམ་ཡིན་པས་ཁྱབ་དང་མ་ཁྱབ། ཀུན་བརྟགས་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་དང་མ་ཁྱབ། ད་ད་གིན་ལབ་པ་ནང་བཞིན་ཀུན་བརྟགས་ཡིན་ན་མཐའ་དཔྱོད་ནང་བྱས་ནས་རྟོག་པས་བཏགས་ཙམ་ཡིན་པས་མ་ཁྱབ། རང་མཚན་རྟོག་པས་བཏགས་ཙམ་ཡིན་པས་ཁྱབ་ཟེར་གྱི་འདུག་དེ་ག་ནང་བཞིན་ཀུན་བརྟགས་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པས་མ་ཁྱབ། རང་འཇུག་བྱེད་ཀྱི་མིང་འདོགས་བྱེད་ཀྱི་རྟོག་པས་བཞག་པས་ཨ་ཁྱབ། འོ་ན་དེའི་སྐོར་ད་དོགས་གཅོད་བྱེད་ཡ་རེད། དེ་སྐད་གྲགས་ཆེ་ཡ་གཅིག་རེད། ཅེ་འདི་སྐབས་ཐོག་བྱས་ན་པཎ་ཆེན་རིན་པོ་ཆེ་གིས་སྤྲོས་པས་ཆོག་གོ་གསུངས་འདུག་ཡ་དེ་མ་ཡིན་ཀློག་ཤིག་དེ་ལྟར་བྱས་ན་རི་བོང་ཅན་ཟླ་བ་གྲགས་དབང་གིས་ཟླ་བ་ཞེས་པའི་སྒྲ་བརྗོད་རུང་བ་དེས། འཇིག་རྟེན་གྱི་བརྡ་གང་འཇིག་རྟེན་ན་གྲགས་པའི་བརྡའམ་གྲགས་པ་ཙམ་གྱིས་བཞག་པ་ཡིན་ཏེ། དེ་སྒྲ་འཇུག་གྲགས་པ་ཡིན་པའི་ཕྱིར་ཏེ། གྲགས་པས་བྱས་པ་ཚད་མ་སོགས་གཞལ་བྱ་ཡིན་པའི་ཕྱིར་ཏེ། རྟོག་ཡུལ་ན་ཡོད་པ་དེ་རི་བོང་ཅན་གྲགས་དབང་གིས་ཟླ་བ་ཞེས་པའི་སྒྲ་བརྗོད་རུང་དུ་གྲུབ་པའི་གྲགས་པའི་རྟགས་ཡང་དག་ཏུ་གསུངས་པའི་ཕྱིར། ཚུལ་འདི་ལེགས་བཤད་སྙིང་པོ་སྲིད་མཚམས་ཀྱི་ཚུལ་འཆད་པའི་སྐབས་སུ་དཀའ་བའི་གནས་སུ་འདུག་ཅིང་ཟེར་ཏེ། རྣམ་འགྲེལ་ཆེ་བ་ཕལ་ཆེ་བ་བཏང་སྙོམས་སུ་མཛད་པ་ཁོ་བོས་ཅུང་ཟད་སྤྲོས་པ་ལགས་སོ། ད་པཎ་ཆེན་གྱིས་བཤད་ན་ཅུང་ཟད་སྤྲོས་པ་ཡིན། གསུངས་པ་རེད་བ། ད་སྤྲོས་ཡ་ག་རེ་རེད། ཅུང་ཟད་སྤྲོས་པ་དེ་ཁྱད་ཞུགས་སོང་། ད་འདིར་རྟགས་གསལ་བཏང་ཡ་ད་སྐད་གྲགས་ཆེ་ཡ་དྲང་ངེས་ཀྱི་རྟགས་གསལ་བཏང་སྐད་གྲགས་ཆེ་ཡ་གཅིག་རེད། ཡ་ད་ང་ཚོ་འདི་དོགས་གཅོད་ཚང་མ་སང་ཉིན་རྗེས་མ་བྱེད་ཡ་བྱེད། གཞུང་འདི་འདྲ་བྱེད་པ་ངེས་པ་བྱེད་ཞུ་ད། ཡ།